ཆུང་ཆུང་ཅིག་མེད། ཡེ་ཤེས་རྡོ་རྗེ་སྤྱིར་བཏང་གི་འབའ་གི་ས་ཆ་ལ་ཟེར་ཏེ་འབའ་གཞས་དེ་ངོ་མ་ང་གི་ཁམས་ཕྱོགས་གི་ནང་ནས་ལ་གཞས་དེ་ཡོད་ས་དེ་འབའ་ཐང་དང་གཅིག་དེ་ནས་སྡེ་རོང་དང་གཉིས། རྒྱལ་ཐང་དེ་ནས་བདེ་ཆེན། དེ་ནས་སྨར་ཁམས། དེ་ཚོ་ས་ཆ་གི་འབྲི་ཆུ་གི་རྒྱུད་དེ་དེ་ས་ལ་གཞས་དེ་ངོ་མ་དམིགས་བསལ་གི་ཅིག་ཡོད། དེའི་ནང་ནས་ད་གཞས་གི་འབྱུང་ཁུངས་གཙོ་བོ་དེ་ད་འབའ་གཞས་རེད། འགུལ་མ་རེད། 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 སྐད་པོ་རོ་ཤོག་ཁུར་འགྲུབ་བསྡད་ཡོད། དེ་ངའི་མ་རྒན་གྱི་ཚིག་དེ་ངའི་མ་རྒན་གྱི་ང་ལ་ལབ་ལེ་རེད། ད་འཛུམ་གཞས་ཟེར། གཞས་ཟེར་དེ་འོང་རིགས་མང་པོ་ཡོད་རེད་བ། ད་འཛུམ་གཞས་ཀྱི་རིགས་རེད། འོང་རེད། འདུ་ཇི་ནང་གི་མ་རེད་ག་ང་ཚོ་ལོ་ཆུང་ཚང་མ་དེ་ནས་རྨ་བྱ་གཅིག་གི་ཚོད་ཟེར་རེད། འགྲོ་ཡིན། འོང་ཡ་འོང་། དེ་ནས་གསེར་གྱི་བུམ་པའི་ཁ་ལ་འཛུམ་ཡོང་ལ་ཅེས། དེ་ཆོས་ལ་འཇུག་རྒྱུ་གཅིག་པ་སོ་སོ་འགྲོ་དགོས་བྱུང་ན། ད་དམ་པ་རྒྱ་མཚོའི་འགྲམ་ལ་ཐུག་པའི་སྨོན་ལམ་འདེབས་ཡོད། དེ་ནས་དེ་གི་མིང་ལ་སྐལ་བཟང་ལགས་ཟེར། ཐ་མ་སུ་འགྲམ། ཐ་མ་རྒྱ་མཚོའི་འགྲམ་ལ། རྒྱ་མཚོ། རྒྱ་མཚོ། ཨོ་རྒྱ་མཚོའི་འགྲམ་ལ་དེ་ཐུག་པའི་སྨོན་ལམ་འདེབས་ཡོད། དེ་ནས་གདངས་དེ་འདི་འདྲ་རེད། སྐལ་བཟང་ལགས་རོ། ཁྱོད་ནི་ཁྱོད་བུ་གཅིག་པ་སྐལ་བཟང་ཡ་རེད་ལོ། ཐུག་པའི་སྨོན་ལམ་འདེབས་ཡོད། སྐལ་བཟང་རེད་ལོ། ཐུག་པའི་སྨོན་ལམ་འདེབས་ཡོད། ད་དེ་ནས་རེད། ཞལ་འདོན་བཟོ་རོགས། ཨ་ནི་འཛུམ་གཞས་རེད། དེ་ནི་ང་ཚོ་ད་འདི་འདྲ་འཛོམས་རྒྱུ་ངོ་མ་སྐལ་བ་བཟང་པོ་ཧ་ལས་པ་དཀོན་པོ་སྐྱིད་པོ་དེ་འདྲ་རེད། ཨེ་རེད། རེད། སང་ཕོད་ལ་ཡང་ང་ཚོ་ཡང་ཡང་འཛོམས་པའི་གི་སྨོན་འདུན། ཡ་ད་ལོ་འཛོམས་འཛོམས་སང་ལོ་འཛོམས་དེ་ཡང་ཡང་འཛོམས་པའི་བཀྲ་ཤིས་ཤོག་འདི་ཡེ་ཤེས་རྡོ་རྗེ་སྤྱིར་བཏང་ཕ་ཡུལ་འབའ་ཐང་གི་རེད། འབའ་ཐང་ལ་ངོས་ཀྱི་བོད་ཀྱི་ལོ་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་འབའ་བ་བཀྲ་ཤིས་ཚེ་རིང་ཟེར་གྱི་ན། དེ་ནས་ཕུན་ཚོགས་དབང་རྒྱལ་ཟེར་གྱི་ན། ད་ལྟ་ཡང་ལེ་རྡོ་རྗེ་ཟེར་གྱི་ན། དེ་ནས་འཇམ་དཔལ་རྒྱ་མཚོ་ཟེར་གྱི་ན། དེ་ནས་དགེ་ཡེ་ཤེས་རྡོ་རྗེ་ལ་སོགས་པ་ངོ་མ་ང་ཚོ་སྤྱིར་བཏང་གི་རིག་གནས་ལ་ཡོད་མཁན། དེའི་ཐོག་ལ་ཆབ་སྲིད་ཀྱི་བསམ་བློ་ལ་ཡོད་མཁན་དེ་འདྲ་མང་པོ་ཡོད་རེད། ཐམས་ཅད་ང་ཚོ་གི་དགེ་རྒན་རེད། དར་མདོ་དགེ་འོས་སློབ་གྲྭ་ནང་ལ་དགེ་རྒན་བྱས། དེ་ནས་དེ་རྗེས་ལ་སི་ཁྲོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ནས་དེ་བཤད་བསྡད་ཀྱི་རེད། བོད་སྐད་ཀྱི་འདི་གི་འགོ་ཁྲིད་རེད། དེ་ནས་ཁམས་པ་བརྙན་འཕྲིན་2009ལོ་ལ་ཁྲིན་ཏུའུ་ལ་བཙུགས། དེའི་རྗེས་ལ་འགོ་བཙུགས་མཁན་གྱི་འགོ་ཁྲིད་ཚན་པ་གི་ནང་ནས་ད་བོད་ཡིག་བོད་སྐད་ཤེས་མཁན་གཙོ་བོ་རྒྱལ་བ་དེ་རེད། ད་དེ་ནས་ད་ཉེ་ལམ་ལ་ད་ཕལ་ཆེར་དེ་དགུང་ལོ་ལ་60ཕེབས་ཤིག་ཕེབས་ཤིག་ཐོག་ནས་ང་གསོ་ཞིག་གསོ་ཞིག་ཐོག་ནས། ད་ང་ཚོ་རེད། དེ་ད་ལྟ་དགེ་གི་ཡང་དེ་ད་ལྟ་མིང་ཆེན་པོ་ས་མིང་མཛད་ཀྱི་རྩོམ་སྒྲིག་གི་ཞོར་ལ་ཡང་ཐ་སྙད་ཁྲི་30ཅན་གྱི་རྒྱ་བོད་ཀྱི་ཤན་སྦྱར་གྱི་མིང་མཛད་ཅིག་ལས་ཞུ། ད་ང་ཚོ་ཚང་མ་ཚན་རྩལ་ལས་མཁན་རེད་ཡ། བདེ་ལེགས། དེ་ནས་དགེ་ལགས་ནི་ང་ཚོ་ཉན་ཤུལ་མཁྱེན་རབ་འོད་གསལ་ཟེར་སྔ་མ་ཉན་ཤུལ་བཟོ་ར། མཁྱེན་རབ་འོད་གསལ་གི་བུ་རེད། ང་ཚོ་ཉན་ཤུལ་ཚོ་ནང་ཡིན། དེ་ནས་ཉན་ཤུལ་མཁྱེན་རབ་འོད་གསལ། ཉན་ཤུལ་འཇམ་དབྱངས་གྲགས་པ། སྔ་མ་ཉན་ཤུལ་རྡོ་རྗེ་སེམས་དཔའ་ཟེར། ངོ་མ་ཉན་ཤུལ་འཇམ་དབྱངས་ཉི་མ་ཟེར། ངོ་མ་སྤྱིར་བཏང་མི་ཉག་ས་ཆ་ལ་མཁས་པ་མང་པོ་རིགས་རྒྱུད་ཡག་མོ་ཡོད་མཁན། བོད་ཀྱི་རིག་གནས་ལ་ངོ་མ་བྱས་རྗེས་ཆེ་བ་རེད། ང་རང་གི་ངོས་ནས་བཤད་ན་ད་ང་ཚོ་གི་དགེ་རྒན་དེ་དགེ་འཇམ་དབྱངས་གྲགས་པ་རེད། ཉན་ཤུལ་འཇམ་དབྱངས་གྲགས་པ་ད་སྔ་མ་གསེར་རྟ་ལ་ཕེབས་མྱོང་ནི་རེད། དེ་ནས་སྔ་མ་ང་ཚོ་མིང་མཛད་ཚོགས་པ་ནང་ལ་ཞུགས་མྱོང་རེད། ད་ལོ་གཉིས་ཙམ་གྱི་སྔ་ལ་དགོངས་པ་རྫོགས་སོང་། དགུང་ལོ་78ཀྱི་སྐབས་སུ་དགོངས་པ་རྫོགས་སོང་། དེ་ནས་དགེ་མཁྱེན་རབ་འོད་གསལ་གྱི་ད་ལྟ་སུམ་རྟགས་ཀྱི་དཀའ་འགྲེལ་གནད་ཀྱི་སྒྲོན་མེ་དང་། འདི་གི་སུམ་ཅུ་པ་གི་དེ་རྟགས་འཇུག་ལ་དཀའ་འགྲེལ་གནད་ཀྱི་སྒྲོན་མེ། སུམ་ཅུ་པ་ལ་གཟུར་གནས་དགྱེས་པའི་གཏམ་ཟེར་ཡ། དེ་ཚོ་ཚང་མར་རྒན་ལགས་ཀྱི་པཱ་ལགས་རེད། ཨ་ཕ། ཨ་ཕ་གི་གཏམ་ཟེར། རྒན་ལགས་མིང་མཛད་ཚོགས་པ་ནང་བྱོན་ནས་ད་ལོ་16ནང་ལ་ད་ཕལ་ཆེར་ལོ་གཅིག་ཡང་ཆད་མེད། ཐེངས་གཅིག་ལ་ཕལ་ཆེར་ཆད་མེད་གི། དགེ་ལགས། ད་གནས་མཆོག་ལྷ་ས་ནས་ཕེབས་འོང་འདིར་ཁོ་གཉིས། དེ་ནི་སྤྱིར་བཏང་ཕ་ཡུལ་ལྷ་སྒང་གི་རེད། དུ་ཡོད་ས་ལྷ་ས་ལ་ཡོད། རེད། གོ་ཆེ། ལྟོ་བ་ཆེ། ཨོ་རེད། གོ་ཆེ། ལྟོ་བ་ཆེ། ལྟོ་བ་ཆེ། 12དེ། ལྟོ་བ་ཆེ།